བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། ཕོ་བྲང་རྒྱལ་མཁར་རྩེ། ཕོ་བྲང་རྒྱལ་མཁར་རྩེ་ནི། ཐོག་མར་བོད་ཀྱི་བཙན་པོའི་གདུང་རྒྱུད་མངའ་བདག་པད་ཀོར་བཙན་གྱིས། ཕྱི་ལོ་967ལོར་གསར་བཞེངས་མཛད་དེ། ཕོ་བྲང་འདིར་བཙན་པོ་ཁོང་གི་དབང་སྒྱུར་དང་ཆབ་སྲིད་ཀྱི་ལྟེ་གནས་གཙོ་བོར་མཛད་པས། ཕོ་བྲང་རྒྱལ་མཁར་རྩེ་ཞེས་སུ་གྲགས་པ་ཡིན། དེ་ཡང་། བོད་ཀྱི་རྒྱལ་པོ་གླང་དར་མ་འུ་དུམ་བཙན་པོ་སྐུ་བཀྲོངས་པའི་རྗེས། གནམ་ལྡེ་འོད་སྲུང་དང་། མངའ་བདག་ཡུམ་བརྟན་གཉིས་འབངས་རིགས་དང་རྒྱལ་སྲིད་ལ་མ་འཆམ་པར་བརྟེན། བུ་སྤུན་བར་ལ་ནང་འཁྲུག་བྱུང་སྟེ། མངའ་བདག་ཡུམ་བརྟན་གྱི་དབུ་རུ་དང་། འོད་སྲུང་གི་གཡོ་རུ་ཞེས། ལྷོ་ཕྱོགས་དང་བྱང་ཕྱོགས་གཉིས་སུ་བགོ་འགྲེམས་ཀྱིས་འཛིན་བདག་བྱས་ཏེ། སོ་སོའི་མངའ་ཁོངས་ལས་བརྒལ་ཏེ་འཐབ་འཁྲུག་མི་བྱ་རྒྱུའི་གྲོས་མོལ་མཛད། འོན་ཀྱང་། རིམ་པས་དབུ་རུ་དང་གཡོ་རུའི་བར་འཁྲུག་པ་བྱུང་སྟེ། འོད་སྲུང་གི་སྐུ་ཚེའི་མཇུག་ཏུ་གཡོ་རུར་གནས་མ་ཐུབ་པར་གཙང་ཕྱོགས་སུ་ཡུལ་བྱོལ་དང་གནས་སྤོས་མཛད་དགོས་བྱུང་ཡོད། སྐབས་དེར་འོད་སྲུང་གི་སྲས་མངའ་བདག་པད་ཀོར་བཙན་གྱིས་ཐོག་མར་རྒྱལ་རྩེར་གནས་གཞི་བཅས་ཏེ། ཉང་སྟོད་ཤར་ཁ་བ་ཞེས་པའི་ཡུལ་གྲུའི་རི་བོའི་རྩེར། ཕོ་བྲང་རྒྱལ་མཁར་རྩེ་ཞེས་བྱ་བ་གསར་སྐྲུན་མཛད་དེ་བཞུགས། དེར་བརྟེན། འདི་ལ་ཕོ་བྲང་རྒྱལ་མཁར་རྩེ་ཞེས་སུ་གྲགས་པ་ཡིན་ལ། དེའི་བསྡུས་མིང་ལ་རྒྱལ་རྩེ་ཞེས་འབོད་པ་རེད། ཕོ་བྲང་འདི་ཉིད་ཀྱི་ཆགས་ཡུལ་དང་དབྱིབས་བཀོད་ནི། བྲག་རི་གཡང་གཟར་རྩེ་རྣོ་བ། འབྲུག་འཁྱུག་པ་ལྟ་བུའི་རིའི་སྟེང་དུ་འགྱིང་ངེར་གནས་པའི་ཉང་ཆུ་གཙང་པོའི་ཀླུང་ཐང་གི་དབུས་སུ། གཡུ་འབྲུག་སྔོན་མོ་དགུང་ལ་འཁྱུག་པའི་ཚུལ་གྱིས་མཛེས་སྡུག་དང་བརྗིད་ཉམས་ཀྱི་འོད་སྟོང་འཕྲོ་བཞིན་ཡོད་པར་བརྟེན། དད་ལྡན་གྱི་མཇལ་དམངས་དང་། ཡུལ་སྐོར་བ་སྟོང་ཕྲག་མང་པོ་སྦྲང་མ་མེ་ཏོག་ལ་འཁོར་བ་བཞིན་ཕོ་བྲང་འདི་ཉིད་ཀྱི་ཉེ་འཁོར་དུ་འདུ་བཞིན་ཡོད། ཡུལ་འདིའི་གཞུང་རྒྱུད་ནས་བབས་པའི་ཉང་ཆུ་ཞེས་པ་ནི། སྔོན་སློབ་དཔོན་པད་མ་འབྱུང་གནས་ཀྱིས་རྗེ་འབངས་25དང་བཅས་གནོད་སྦྱིན་གངས་བཟང་གི་རྩེ་མོར་བྱོན་ཏེ། ས་གཞི་བྱིན་རླབས་མཛད་པའི་སྐབས་སུ། བརྒྱ་བྱིན་གྱིས་ཤེལ་གྱི་བུམ་པ་བདུད་རྩིས་གང་བ་ཞིག་སློབ་དཔོན་ལ་ཕུལ། སློབ་དཔོན་གྱིས་ལྷའི་བདུད་རྩིའི་བུམ་པ་དེ་ཉིད་ཟད་མི་ཤེས་པར་བྱིན་གྱིས་བརླབས་ཏེ། རིགས་ཀྱི་བུ། ལྷའི་བདུད་རྩིའི་རོ་མྱང་བར་བྱའོ། ཞེས་གསུངས་པས་ཡུལ་གྱི་མིང་ལ་ཉང་ཞེས་དང་། གནོད་སྦྱིན་གངས་བཟང་གི་རྩེར་བདུད་རྩི་བླུགས་ཏེ་བྱིན་གྱིས་བརླབས་པས། དེ་ལས་བཞུར་བའི་ཆུ་རྒྱུན་ལ་ཉང་ཆུ་ཞེས་ཐོགས་པ་རེད་ཟེར། སྔ་མོ། ཕོ་བྲང་རྒྱལ་མཁར་རྩེའི་ཕྱོགས་བཞི་སྟེ། ཤར་ཕྱོགས་སུ་བྱང་གཏེར་རྡོ་བྲག་ལུགས་ཀྱི་གུ་རུའི་ལྷ་ཁང་དང་། ལྷོ་ཕྱོགས་སུ་ལྷོ་གཏེར་སྨིན་གྲོལ་གླིང་ལུགས་ཀྱི་རབ་རྒྱས་ཚོགས་ཁང་། ནུབ་ཕྱོགས་སུ་འགྲོ་བ་ཀུན་གྲོལ་ཕྱག་བཞེས་སུ་ལྷ་ཁང་སེར་པོ། བྱང་ཕྱོགས་སུ་བཀའ་བརྒྱུད་ལུགས་ཀྱི་རྩེ་གཞུང་བཅས་བཞེངས་ཡོད། མངའ་བདག་པད་ཀོར་བཙན་གྱི་སྐུ་དུས་སུ་དུས་ཕྱིས་ཀྱི་གནས་སྟངས་ལྟར་ཕོ་བྲང་གཞི་རྒྱ་ཆེན་པོ་ཅན་ཞིག་མིན་ཡང་། ཕྱིས་སུ་ཕག་གྲུས་བོད་ཀྱི་སྲིད་དབང་བཟུང་བའི་སྐབས་ཏེ། ཕྱི་ལོ་1364ལོར་ནང་ཆེན་འཕགས་པ་དཔལ་བཟང་གིས་སྔར་གྱི་རྨང་གཞིའི་ཐོག་རྒྱ་སྐྱེད་ཀྱིས་རྒྱས་སྐྲུན་མཛད་ཅིང་། རབ་བརྟན་ཀུན་བཟང་པ་ཞེས་པའི་སྙན་གྲགས་ཅན་དེ་ཡང་འདིར་རྫོང་དཔོན་བྱས་ཏེ་བཞུགས་མྱོང་ཡོད། རབ་བརྟན་ཀུན་བཟང་པ་ཞེས་བྱ་བ་ཐོག་མར་སྣེ་གདོང་རྒྱལ་པོའི་གཟིམ་དཔོན་ཡིན་ཡང་། ཕྱི་ལོ་1377ལོར་ཕག་གྲུས་ཕོ་བྲང་རྒྱལ་མཁར་རྩེའི་རྫོང་དཔོན་དུ་བསྐོ་བཞག་མཛད། སྤྱིར་ཕོ་བྲང་རྒྱལ་མཁར་རྩེ་རུ་གཙུག་ལག་ཁང་ཡོད་ཀྱང་། ཁོང་གི་སྐུ་དུས་སུ་དེ་ནི་གཞི་རྒྱ་ཆུང་བས་གཙུག་ལག་ཁང་གཞི་རྒྱ་ཆེ་བ་ཞིག་བཞེངས་རྒྱུའི་དགོངས་པ་འཁོར་ཏེ། ཕྱི་ལོ་1397ལོར་ཕོ་བྲང་རྒྱལ་མཁར་རྩེ་དང་འདབས་འབྲེལ་དུ་གུང་ཐང་གཙུག་ལག་ཁང་ལ་དཔེ་བྱས་ཏེ། དཔལ་འཁོར་ཆོས་སྡེ་ཞེས་བྱ་བ་གསར་དུ་བཞེངས་པ་རེད། དཔལ་འཁོར་ཞེས་པའི་མཚན་འདོགས་དོན་ནི། དགོན་པ་དེའི་དབྱིབས་དཔལ་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་གྱི་རིས་སུ་བཞེངས་ཡོད་པར་བརྟེན། དགོན་པའི་མཚན་ཡང་དེ་ལྟར་བཏགས་པ་རེད། སྐབས་ཤིག་ཆོས་རྒྱལ་རབ་བརྟན་ཀུན་བཟང་པ་རིན་ཆེན་རྩེར་བཞུགས་ཞག་མཛད་པའི་སྐབས། སྐུ་པང་དུ་ཤོག་དྲིལ་ཞིག་གློ་བུར་དུ་བབས་བྱུང་བའི་ངོས་སུ། རྒྱ་གར་རྡོ་རྗེ་གདན་གྱི་ཇོ་བོ་མ་ཧཱ་བོ་དྷིའི་སྐུ་ཚད་དང་། སྐུ་རྒྱུའི་རིན་ཐང་སོགས་ཞིབ་ཕྲ་འཁོད་ཡོད་པར་བརྟེན། ཆོས་སྡེའི་རྟེན་གཙོ་བོ་ཡང་དེ་ལྟ་བུ་ཞིག་བཞེངས་དགོས་པའི་བརྡ་རུ་དགོངས་ཏེ། རྟེན་གྱི་གཙོ་བོ་གསེར་ཟངས་ཀྱི་ཐུབ་དབང་བལ་མཚོ་བྱིན་རླབས་ཀྱི་ཚན་ཁ་འབར་བ་ཞིག་གསར་བཞེངས་གནང་བ་རེད། དཔལ་འཁོར་ཆོས་སྡེའི་མཆོད་རྟེན་བཀྲ་ཤིས་སྒོ་མང་ནི། ཆོས་རྒྱལ་རབ་བརྟན་ཀུན་བཟང་འཕགས་ཀྱིས་ཕྱི་ལོ་1427ལོར་དབུ་བཙུགས་ཏེ་བཞེངས་པ་ཞིག་ཡིན། མཆོད་རྟེན་གྱི་ཆ་ཚད་ནི། ལོགས་རེར་ཆོས་རྒྱལ་ཉིད་ཀྱི་ཁྲུ་108། ཐེམ་སྐས་རིམ་པ་གསུམ་དང་ལྡན་པ་བཅས་ཐོག་སོ་11་ལྷག་ཙམ་གྱི་མཐོ་ཚད་ཡོད་པ། བང་རིམ་བཞི་ལ་ཕྱོགས་བཞིར་ལྷ་ཁང་ལྔ་རེ་དང་། བུམ་པའི་ཕྱོགས་བཞིར་ལྷ་ཁང་རེ། འདྲེ་ཡི་ཕྱོགས་བཞིར་ལྷ་ཁང་རེ། ཆོས་འཁོར་སྟོད་སྨད་གཉིས་ལ་ལྷ་ཁང་རེ་བཅས་ཁྱོན་ལྷ་ཁང་90་ལྷག་ཙམ་ཡོད་པ་རེད། ལྕགས་རིའི་ལྕོག་སོ་སོའི་ནང་གནས་བརྟན་རེ་བཞུགས་པའི་ལྕོག་16་ལ་ཕྱིའི་གནས་བརྟན་16་དང་། དགེ་ལུགས་ཀྱི་གྲྭ་ཚང་བརྒྱད་དང་། ས་ལུགས་ཀྱི་གྲྭ་ཚང་བཞི། བུ་ལུགས་ཀྱི་གྲྭ་ཚང་བཞི་བཅས་16་ནི་ནང་གི་གནས་བརྟན་16། དགེ་འདུན་པ་བརྒྱ་ཕྲག་མང་པོས་ས་ལུགས་དང་། བུ་ལུགས། དགེ་ལུགས་བཅས་ཀྱི་རྒྱུད་སྡེ་70་ཙམ་གྱི་སྒྲུབ་མཆོད་ཁག་ཕྱག་ལེན་གནང་བཞིན་པ་ལ་གསང་བའི་གནས་བརྟན་16་བཅས། ཕྱི་ནང་གསང་གསུམ་གྱི་གནས་བརྟན་16་གིས་བསྐོར་བ་ཞིག་ཡིན། རྒྱལ་མཁར་རྩེའི་ཕོ་བྲང་འདི་ཉིད་ཐོག་མའི་སྐབས་བོད་བཙན་པོའི་གདུང་རྒྱུད་ཀྱི་བཞུགས་གནས་དང་། རྒྱལ་ཕྲན་ཞིག་གི་རྒྱལ་སའི་གནས་བབ་ལྡན་པ་ཞིག་ཡིན་ཡང་། རིམ་པས་ལོ་རྒྱུས་འགྱུར་འགྲོས་ཀྱི་དབང་གིས་རྒྱལ་རྩེ་རྫོང་གི་སྲིད་གཞུང་དང་ཆབ་སྲིད་ཀྱི་ལྟེ་གནས་སུ་གྱུར་པས། རྒྱལ་རྩེ་ཆོས་རྒྱལ་ལམ་རྫོང་དཔོན་རིམ་བྱོན་རྣམས་རྒྱལ་མཁར་རྩེའི་ཕོ་བྲང་འདི་ཉིད་དུ་བཞུགས་ཏེ་སྲིད་དབང་བསྐྱངས། ཕག་གྲུས་བོད་ཀྱི་སྲིད་དབང་བཟུང་བའི་སྐབས། རྒྱལ་མཁར་རྩེའི་ཕོ་བྲང་གིས་ཉང་ཆུའི་དཀྱིལ་སྟོད་ཁུལ་གྱི་སྲིད་དབང་བཟུང་། གཞུང་ས་དགའ་ལྡན་ཕོ་བྲང་བའི་དུས་སྐབས་སུ། བོད་ལ་རྫོང་ཆེན་དང་རྫོང་འབྲིང་། མཐའ་རྫོང་། རྫོང་ཆུང་བཅས་རིགས་ལྔ་ལ་དབྱེར་ཡོད་པ་ལས། རྒྱལ་མཁར་རྩེ་ནི་རྫོང་ཆེན་གྱི་ཁོངས་སུ་གཏོགས་པ་ཞིག་ཡིན། དུས་ཕྱིས་སུ་མི་དབང་ཕོ་ལྷ་བས་ང་ལུམ་སྦྱར་གསུམ་ལ་ཕར་རྒོལ་བྱེད་སྐབས་སུ་ཡང་མཁར་རྫོང་འདི་ཉིད་ལ་རྟེན་གཞི་བྱས་ཏེ་འཐབ་འཁྲུག་རིམ་པ་བྱས་པ་བརྒྱུད། རང་ཉིད་ཕ་རོལ་པ་ལས་རྣམ་པར་རྒྱལ་ཐུབ་པ་བྱུང་ཡོད་ལ། ཕྱི་ལོ་1904་ལོར་དབྱིན་ཇི་དཔུང་དམག་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་ཡང་རྒྱལ་མཁར་འདི་ཉིད་དུ་གཡུལ་ས་བཅས་ཏེ་བཙན་འཛུལ་ལ་འགོག་རྒོལ་གནད་དུ་ཐིངས་པ་བྱས་མྱོང་ཡོད། དུས་རབས་20་པའི་དཀྱིལ་དུ་བོད་ཀྱི་དགོན་སྡེ་ཁག་དང་རིག་གཞུང་གི་ལྟེ་གནས་སྤྱི་མཚུངས་ལྟར། རྒྱལ་མཁར་རྩེའི་ཕོ་བྲང་དང་པད་སྐོར་མཆོད་རྟེན། རྒྱལ་རྩེའི་པད་སྐོར་མཆོད་རྟེན་མཆོད་རྟེན་བཀྲ་ཤིས་སྒོ་མང་བཅས་ལ་གཏོར་བཅོམ་ཚབས་ཆེན་ཐེབས་ཏེ། ཕྱིའི་རྩིག་པ་ཞིག་རུལ་བཏང་བ་དང་མཉམ་དུ་ནང་གི་རིག་དངོས་ཡོངས་རྫོགས་རྐུ་འཕྲོག་དང་གཏོར་བཅོམ་བྱས་ཡོད། ཕྱིའི་རྩིག་པ་ཉམས་གསོ་བྱ་རྒྱུར་དེ་ཙམ་དཀའ་ངལ་བྱུང་མེད་སྲིད་ཀྱང་། ནང་རྟེན་གྱི་སྐུ་གསུང་ཐུགས་རྟེན་བྱིན་རླབས་ཅན་རྩ་མེད་དུ་ཕྱིན་པ་དེ་དག་སུས་ཀྱང་ཉམས་གསོ་དང་བསྐྱར་བཞེངས་ཐུབ་པ་ཞིག་མིན་ལ། མིའི་བསམ་བློའི་ཉིང་བཅུད་ཡི་གེའི་གཟུགས་སུ་བསྐྲུན་པའི་གསུང་རབ་དེ་དག་ཤུལ་མེད་དུ་གྱུར་པ་ནི། དངོས་པོ་གཞན་དག་གང་གིས་ཀྱང་གུན་གསབ་བྱེད་མི་ཐུབ་པའི་གོད་ཆག་ཚབས་ཆེ་ཤོས་ཤིག་ཡིན་པ་བཤད་མ་དགོས།